བཀྲ་ཤིས་བདེ་ལེགས། དེ་རིང་བོད་རྒྱལ་ལོ་2150་བོད་ཟླ་11་པའི་བོད་ཚེས་19་དང་ཕྱི་ལོ་2023་སྤྱི་ཟླ་12་པའི་ཕྱི་ཚེས་31་རེས་གཟའ་ཉི་མ། དེ་རིང་ངས་རྣམ་པ་ཚོ་ལ་ཡ་བཀའ་མོལ་ཞུ་ཡ་འདི་གནས་མཆོག་རྡོ་རྗེ་གདན་གྱི་མཆོད་རྟེན་ངོ་སྤྲོད་སྙིང་བསྡུས་ཅིག་ཞུ་ཡ་ཡིན། འདི་མ་ཞུ་གོང་ལ་ཡ་ད་ང་ཚོ་ཤར་ལ་ཉེ་བའི་2024་ལོ་ཡི་ཕྱི་ལོ་གསར་པ་ལ་ཡ་རྣམ་པ་ཚང་མ་ལ་ཡ་ཨ་ནི་ངས་གནས་ཁྱད་པར་ཅན་གནས་མཆོག་རྡོ་རྗེ་གདན་ནས་སྙིང་ཐག་པ་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་གནས་མཆོག་རྡོ་རྗེ་གདན་གྱི་མཆོད་རྟེན་ངོ་སྤྲོད་སྙིང་བསྡུས་ཅིག་ཞུ་དགོས་དུས་ཙམ་པ་ལ་ཡ་ངས་ཁ་སང་སྔོན་མ་རྣམ་པ་ཚོ་ལ་ཡ་ཁས་ལེན་ཞུས་པ་གཞིར་བཟུང་བྱས་བྱས་ད་སྐད་ཆ་འདི་གས་དེ་རྒྱས་བཤད་ཞུས་པ་ཡིན་ན་ད་ལྟའི་ཆ་ལ་ཡ་མི་མང་པོ་ཅིག་ཅིག་སྐུ་ངལ་འཕྲད་ཡ་དང་དྲ་ལམ་སྐྱོ་པོ་ལ་སོགས་པ་དེ་འདྲའི་ག་རེ་གནས་སྟངས་ཀྱི་རྐྱེན་པས་ད་གང་ལྟར་སྐུ་ངལ་ཡོད་པའི་སོང་ཙང་ངས་ཀྱི་གནད་འགག་ཆེ་བ་ཆེ་བ་འདི་གས་དེ་ཡར་སྒྲུག་བྱས་རྣམ་པ་ཚོ་ལ་ཡ་ངོ་སྤྲོད་བྱེད་ཀྱི་ཡིན་ཟེར་བྱས་ནས་ཁས་ལེན་ཞུས་པ་གཞིར་བཟུང་བྱས་བྱས་ད་གནད་འགག་ཆེ་བ་ཆེ་བ་ཡིན། ད་ཅིག་ཞུ་དགོས་དུས་ཙམ་པ་ལ་ཡང་ང་རང་གི་བསམ་བློའི་ནང་ལོགས་ལ་ཡང་གནད་འགག་ཆེ་ཤོས་འདྲ་བོ་དེ་ཨང་དང་པོ་དེ་ག་རེ་མཐོང་གི་འདུག་ཟེར་ནས་ཞུས་པ་ཡིན་ན། གནས་མཆོག་རྡོ་རྗེ་གདན་གྱི་མཆོད་རྟེན་འདི་ཨ་ནི་མཆོད་རྟེན་གཞན་དང་མ་འདྲ་བ་ཅིག་ཨ་ནི་ཅིག་ཕྱག་འཚལ་ཡ་ཡིན་ནའི་སྐོར་ར་ཕེབས་ཡ་ཡིན་ནའི་མཎྜལ་ཕུལ་ཡ་ཡིན་ནའི་མཆོད་མེ་ཕུལ་ཡ་ཡིན་ནའི་མཆོད་པ་ཕུལ་ཡ་ཡིན་ནའི་གང་ལྟར་ཅིག་སྒོམ་སྐྱོན་ཡ་ཡིན་ནའི་ད་ཅིག་ཆོས་ཕྱོགས་ཀྱི་བྱ་བ་བྱེད་ཡ་མེད་ན་མ་གཏོགས་ཅིག་ཡོད་ཚད་ཚང་མ་ལོ་གནས་མཆོག་རྡོ་རྗེ་གདན་གྱི་མཆོད་རྟེན་ནང་ལོགས་ལ་ཡ་གནང་གི་ཨ་ཡོད་ན་བསམ་བསམ་འདྲ་བོ་ཞིག་ད་ང་རང་ཚོ་མཇལ་ཡ་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་དེ་འདྲའི་གི་གནས་མཆོག་རྡོ་རྗེ་གདན་གྱི་མཆོད་རྟེན་དེ་རྩ་ཆེན་པོ་དེ་འདྲ་ག་རེ་བྱས་ནས་བརྩི་གི་ཡོད་རེད་ཟེར་ནས་ཞུས་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ད་དགུང་ལོ་35་ལོ་ལ་ཡ། ད་ལྟ་གནས་མཆོག་རྡོ་རྗེ་གདན་གྱི་མཆོད་རྟེན་ཡོད་ས་གི་ས་གནས་ད་ག་རང་ལ་ཕེབས་བྱས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་12་ཡོད་པའི་ནང་ལོགས་ནས་སངས་རྒྱས་པའི་གི་མཛད་པ་མཛད་ས་གི་ས་གནས་གལ་ཆེན་པོ་དང་རྩ་ཆེན་པོ་ཞེ་པོ་ཅིག་ཡིན་པའི་སོང་ཙང་ང་ཚོའི་ངོས་ནས་རྩ་ཆེན་པོ་བརྩི་དགོས་ཡ་དེ་གནད་འགག་དེ་གཙོ་བོ་དེ་ཐུག་དགོས་རེད་དྲན་གྱི་འདུག་ལགས་འོང་། དེ་གཅིག་བྱས། དེ་ནས་ད་རྩ་ཆེན་པོ་བརྩི་དགོས་ཡ་དེ་གནད་འགག་གཙོ་བོ་ང་རའི་ལྟ་སྟངས་འདྲ་པོ་ཞིག་ཞུས་པ་ཡིན་ན་འདི་དེ་འདྲས་བྱེད་རྒྱུ་རེད་དྲན་གྱི་འདུག་དེ་ཡིན་དུས་ཙམ་པ་ལ་ཡ་རྣམ་པ་ཚོའི་ངོས་ནས་མཆོད་རྟེན་ནང་ལོགས་ཕེབས་བྱས་ཨ་ནི་ཅིག་ཆོས་ཕྱོགས་ཀྱི་བྱ་བ་ག་འདྲས་ཅིག་སྒྲུབ་པ་ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཅིག་སངས་རྒྱས་པའི་མཛད་པ་དེ་རྗེས་སུ་དྲན་པའི་ཐོག་ནས་ཨ་ནི་ཅིག་སོ་སོའི་ངོས་ནས་ཆོས་ཕྱོགས་ཀྱི་བྱ་བ་དེ་འདྲས་ཅིག་སྒྲུབ། ཆོས་ཕྱོགས་ཀྱི་བྱ་བ་ད་ཅིག་ཀུན་སློང་བཟང་པོ་ཅིག་འཁྱེར་བྱས་སྒྲུབ་པ་ཡིན་ན་ཏན་ཏན་རང་སྐུ་ཅིག་ནུས་པ་ཆེན་པོ་ཏན་ཏན་ཐོན་གྱི་རེད་བསམ་གྱི་འདུག་ལགས་འོང་། འདི་གཅིག་བྱས། དེ་ནས་གཉིས་པ་དེ་ལ་ཡ་ད་མཆོད་རྟེན་དེ་བཞེངས་མཁན་དེ་སུ་རེད་ཟེར་ཡ་དེ་གནས་མཆོག་རྡོ་རྗེ་གདན་གྱི་མཆོད་རྟེན་ད་ལྟ་བྱང་ཆུབ་མཆོད་རྟེན་ཟེར་ཡ་གི་མཆོད་རྟེན་གྱི་མཚན་ལ་བྱང་ཆུབ་མཆོད་རྟེན་ཞུ་གི་འདུག་དེ་ཡིན་དུས་གནས་མཆོག་རྡོ་རྗེ་གདན་གྱི་མཆོད་རྟེན་བཞེངས་མཁན་དེ་སུ་རེད་ཟེར་བྱས་ནས་ཞུས་པ་ཡིན་ན། ཨ་ནི་ཅིག་སྐབས་དེ་དུས་ལ་ཡ་ད་ཛ་ས་ཞེས་པའི་ཨ་མ་ཅིག་ཛ་ས་འོང་། ཛ་ས་ཞེས་པའི་ཨ་མ་ལགས་ཅིག་ཡོད་པ་འདྲ། ཨ་ནི་ཅིག་ཨ་མ་ལགས་མོ་རང་ལ་ཡ་ཅིག་བུ་ཆེ་ཆུང་གསུམ་སྐུ་འཁྲུངས་བྱས། ཨ་ནི་བུ་ཆེ་བ་དེ་གིས་རྒྱལ་པོའི་ཁབ་བཞེངས། རྒྱལ་པོའི་ཁབ་ལ་ཡོད་མཁན་ཨ་ནི་ཅིག་མཆོད་རྟེན་དེ་བཞེངས། བུ་ཆུང་བ་དེ་གིས་ཕལ་ཆེར་གནས་མཆོག་ཝཱ་ར་ཎ་སི་གི་མཆོད་རྟེན་དེ་བཞེངས་པ་ཡིན་པ་ཡོད། ད་བུ་ཆུང་ཤོས་དེ་གི་མཚན་ལ་ཡ་ད་ལྟ་ཐ་ཆུང་དགེ་བ་ཡིན་ན་ཅིག་ཞུ་གི་འདུག་དེ་ཡིན་དུས་ཙམ་པ་ལ་ཡ་ད་བུ་ཆུང་ཤོས་དེ་གིས་གནས་མཆོག་རྡོ་རྗེ་གདན་གྱི་མཆོད་རྟེན་དེ་བཞེངས་བཞག་འདི་ཞུ་ཡ་གཅིག་བྱས། དེ་ནས་ད་བུ་ཆེ་ཆུང་གཉིས་དེ་གིས་མཆོད་རྟེན་གཉིས་སྤུས་དག་པོ་གཉིས་བཞེངས་ཡོད་དུས་ཙམ་པ་ལ་ཡ་བུ་ཆུང་ཤོས་དེ་གི་སེམས་ནང་ལོགས་ལ་ཡ་གནས་མཆོག་རྡོ་རྗེ་གདན་གྱི་མཆོད་རྟེན་དེ་མ་བཞེངས་གོང་ལ་ཡ་སེམས་ཁྲལ་འདྲ་པོ་ཅིག་ག་རེ་བྱུང་ཤག་ཟེར་བྱས་ནས་ཞུས་པ་ཡིན་ན། ད་ངའི་སྤུན་ཀྱག་རྒན་པ་ཆུང་ཆུང་གཉིས་ཀྱིས་ད་ཅིག་མཆོད་རྟེན་སྤུས་དག་པོ་ཞེ་པོ་ཅིག་བཞེངས་ཤག་ད་ང་མཆོད་རྟེན་ཅིག་བཞེངས་ཡ་རག་ས་མ་རེད་བསམ་བྱས་སེམས་ནང་ལོགས་ལ་ཡ་སེམས་ཁྲལ་འདྲ་པོ་ཅིག་སླེབས་པའི་སྐབས་ལ་ཡ་ཨ་མ་ལགས་ཀྱིས་དུས་སུ་བྱས་ནས་ག་རེ་བཀའ་ཕེབས་ཤག་བྱས་ནས་ཞུས་པ་ཡིན་ན། ད་ལྟ་ཨ་མ་ཛ་ས་ཞུ་མཁན་ཨ་མ་འདིར་ད། ཨ་མ་ལགས་འདི་གིས་ཁྱེད་རང་སེམས་ཁྲལ་གང་ཡང་བྱེད་དགོས་མ་རེད། ཨ་ནི་ཁྱོད་རང་གིས་སངས་རྒྱས་བཅོམ་ལྡན་འདས་ཅིག་སངས་རྒྱས་ཡག་གི་མཛད་པ་མཛད་ས་གི་ས་གནས་ད་ག་རང་ལ་ཡ་མཆོད་རྟེན་ཅིག་བཞེངས་ཤོག་དང་། ད་དེ་མཆོད་རྟེན་དེ་དཔེ་མཆོག་ཏུ་གྱུར་པ། དཔེ་མཆོད་རྟེན་དེ་ཕུལ་དུ་བྱུང་བ་མི་གཞན་དང་མཆོད་རྟེན་གཞན་དང་མ་འདྲ་བ་མི་ཚང་མ་ལོག་གི་དཔེ་དོ་སྣང་སྤྲད་ས། མི་ཚང་མ་ལོག་གི་ཅིག་ཆོས་ཕྱོགས་ཀྱི་བྱ་བ་སྒྲུབ་ས་གི་ད་གང་ལྟར་མཆོད་རྟེན་མ་འདྲ་བ་ཅིག་ཆགས་ཀྱི་རེད་ད་ཟེར་བྱས་ཨ་མ་ལགས་དེ་གིས་མ་འོངས་ལུང་བསྟན་བཟོ་འདྲ་པོ་ཅིག་འདུག་གནང་བཞག་དེ་ཡིན་དུས་ད་ད་ལྟའི་ཆ་ལ་ང་རང་ཚོ་བསམ་བློ་བཏང་ཡོང་དུས་ཙམ་པ་ལ་ཡ་དངོས་གནས་ཅིག་མཆོད་རྟེན་དེ་ད་ཅིག་གནས་མཆོག་རྡོ་རྗེ་གདན་གྱི་མཆོད་རྟེན་དེ་མཆོད་རྟེན་གཞན་དང་མ་འདྲ་བ་ཆགས་ཡ་དེ་ཨ་ནི་ཨ་མ་ལགས་དེ་གི་ལུང་བསྟན་མ་འོངས་ལུང་བསྟན་བཟོ་འདྲ་པོ་ཅིག་རང་ཆགས་བསྡད་འདུག་ཨ་མ་ལགས་དེ་ག་འདྲས་ཅིག་རེད་ཟེར་བྱས་ནས་ཞུས་པ་ཡིན་ན། ང་རང་གི་ལྟ་སྟངས་འདྲ་པོ་བྱས་པ་ཡིན་ན་དངོས་གནས་དྲང་གནས་ཨ་མ་དེ་ད་ཅིག་མ་འོངས་ལུང་བསྟན་དེ་ཚོ་འདུག་གནང་སྟངས་བཏང་ཡོང་དུས་ཙམ་པ་ལ་ཡ་ཨ་མ་ལགས་དེ་ཅིག་མི་ཕལ་པ་དེ་འདྲའི་གང་ཟག་ཕལ་པ་དེ་འདྲའི་རྩ་བ་ཉིད་ནས་ཡིན་ས་མ་རེད། དེ་ཡིན་དུས་ཅིག་རྟོགས་པ་མཐོ་པོ་དཔེ་དངོས་གནས་དྲང་གནས་ཅིག་ཕྱིན་ཆད་ལ་རང་དབང་ཐོབ་ཚར་མཁན་དེ་འདྲའི་གི་བསམ་གྱིས་མི་ཁྱབ་པ་ཅིག་ཡིན་ས་རེད་བསམ་བསམ་འདྲ་པོ་ཅིག་འོ་དེ་འདྲའི་གི་ད་ཅིག་སོ་སོ་གི་ཨ་མ་ལགས་དེ་གི་ལུང་བསྟན་གནང་སྟངས་དང་ད་ལྟའི་ཆ་ལ་མ་འོངས་ལུང་བསྟན་དངོས་གནས་ཆགས་སྡོད་སྟངས་དེ་ཚོ་བཏང་ཡོང་དུས་རང་བཞིན་གྱི་ཨ་མ་ལགས་དེ་ལ་ཅིག་ཡིད་དབང་འཕྲོག་དགོས་ཡ་བཟོ་འདྲ་པོ་ཅིག་ཆགས་ཀྱི་འདུག་ལགས། འོ་དེ་གཅིག་བྱས། དེ་ནས་དེ་དང་མཉམ་དུ་ལ་ཡ་ཨ་མ་ལགས་དེ་ག་འདྲས་ཅིག་རེད་ཟེར་ནས་ཞུས་པ་ཡིན་ན། ཨ་མ་ལགས་དེ་ད་གིན་གོང་དུ་ཞུས་པ་ནང་བཞིན་ད་མ་འོངས་ལུང་བསྟན་གནང་མཁན་ད་དེ་འདྲས་ཀྱི་བསམ་གྱིས་མི་ཁྱབ་པ་ད་ལྟའི་ཆ་ལ་དངོས་ཡོད་གནས་ཚུལ་མ་འོངས་ལུང་བསྟན་རང་ཆགས་བསྡད་ཡོད་པ་གནས་མཆོག་རྡོ་རྗེ་གདན་མཆོད་རྟེན་དེ་མཆོད་རྟེན་གཞན་དང་མ་འདྲ་བ་ཆགས་བསྡད་ཡ་གཅིག་བྱས། དེ་ནས་ཨ་མ་ལགས་དེ་སངས་རྒྱས་བཅོམ་ལྡན་འདས་སྐུ་དངོས་སུ་མཇལ་མྱོང་མཁན། སངས་རྒྱས་བཅོམ་ལྡན་འདས་ཞལ་དངོས་སུ་མཇལ་མྱོང་མཁན། དེ་ཡང་མ་ཟད་ཨ་ནི་སངས་རྒྱས་བཅོམ་ལྡན་ འདས་ཀྱི་དྲུང་དུ་ཅིག་དགེ་བསྙེན་གྱི་སྡོམ་པ་སྒྲུབ་མྱོང་མཁན། འོ་དེ་འདྲས་ཅིག་ཆགས་བསྡད་ཤག་ལགས་འོང་། འདི་གཅིག་བྱས། དེ་ནས་ད་ཨ་ནི་ག་རེ་ཞུ་དགོས་རེད། ཕྲུ་གུ་ཆུང་བ་དེ་གིས་གནས་མཆོག་རྡོ་རྗེ་གདན་གྱི་མཆོད་རྟེན་དེ་འདུག་སེ་བྱས་ནས་བཞེངས་བྱས། ད་གནས་མཆོག་རྡོ་རྗེ་གདན་གྱི་མཆོད་རྟེན་དེ་ཡང་ག་དུས་བཞེངས་པ་རེད་ཟེར་ནས་ཞུས་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་ཡོད་རེད་ཡོད་མ་རེད་ཟེར་ནས་ཞུས། ཡོད་རེད་ཡོད་མ་རེད་ཟེར་ནས་ཞུས་པ་ཡིན་ན་ཡོད་མ་རེད། དེ་ཡིན་དུས་ད་ནི་འོ་ན་གནས་མཆོག་རྡོ་རྗེ་གདན་གྱི་མཆོད་རྟེན་དེ་ག་དུས་བཞེངས་པ་རེད་ཟེར་ནས་ཞུས་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་དགོངས་པ་མྱ་ངན་ལས་འདས་ནས་ལོ་80་རྗེས་ལ་ཡ་བཞེངས་བཞག་པའི་གི་གནས་སྟངས་གཅིག་ཆགས་བསྡད་ཤག་འོ་འདི་གཅིག་ཞུ་ཡ་ཡིན། དེ་ནས་ད་ནི་སངས་རྒྱས་བཅོམ་ལྡན་འདས་དགོངས་པ་མྱ་ངན་ལས་འདས་ནས་ལོ་600་རྗེས་ལ་ཡང་མགོན་པོ་ཀླུ་སྒྲུབ་ཕེབས་བྱས་གནས་མཆོག་རྡོ་རྗེ་གདན་གྱི་མཆོད་རྟེན་གྱི་ད་ལྟ་དབུ་ལ་ཡོད་པའི་དྲིལ་བུའི་དབྱིབས་ཡོད་ས་གི་མཆོད་རྟེན་ཆུང་ཆུང་དེ་མགོན་པོ་ཀླུ་སྒྲུབ་ཀྱིས་འདུག་སེ་བྱས་བཞེངས་བཞག་པ་ཆགས་བསྡད་ཤག་འདི་ཡིན་དུས་འདི་ཡང་གནད་འགག་འདྲ་བོ་ཞིག་མཐོང་སོང་། ད་སྙིང་བསྡུས་འདྲ་བོ་ཞུས་པ་ཡིན་ན་འདི་འདྲས་ཞིག་མིན་འགྲོ། ལགས་སོ། ཨ་ནི་རྣམ་པ་ཚོ་ལ་ཡང་ངས་གང་ཞུས་པ་དེ་རྣམ་པ་ཚང་མ་ལོ་ལ་ཡང་ཐུགས་ཕན་གསོས་པའི་གི་སྨོན་འདུན་ཞུ་ཡ་ཡིན། ད་ལྟའི་ཆ་ལ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་དང་སྦྲགས་ནས་ད་ཅིག་གནས་མཆོག་རྡོ་རྗེ་གདན་གྱི་མཆོད་རྟེན་ནང་ལོགས་ལ་ཡང་སྐོར་ར་ཕེབས་མཁན་ཕྱག་འཚལ་མཁན་ད་ཅིག་ད་གིན་གོང་དུ་ཞུས་པ་ནང་བཞིན། ད་གིན་གོང་དུ་ཞུས་པ་ནང་བཞིན་ཆོས་ཕྱོགས་ཀྱི་བྱ་བ་གནང་ཡ་མེད་ན་མ་གཏོགས་ཡོད་ཚད་ཚང་མ་ལོ་གནས་མཆོག་རྡོ་རྗེ་གདན་གྱི་མཆོད་རྟེན་ནང་ལོགས་གནང་གི་ཨ་ཡོད་ན་བསམ་བསམ་གི། འོ་དེ་འདྲས་ཀྱི་ད་གནས་མཆོག་རྡོ་རྗེ་གདན་གྱི་མཆོད་རྟེན་ནང་ལོགས་ལ་ཡ་སྤྱིར་བཏང་གསུང་ཆོས་སྐྱེས་ཚང་དེ་བ་ཏོ་མི་མང་པོ་ཅིག་སླེབས་ནས་ཡིན་པ་བྱས། དུས་རྒྱུན་ལྡན་ནས་ངས་འདུག་སེ་དོ་སྣང་སྤྲད་བསྡད་པའི་སྐབས་ལ་ཡ་གནས་མཆོག་རྡོ་རྗེ་གདན་གྱི་མཆོད་རྟེན་ནང་ལོགས་ལ་ཡ་རྒྱུན་མ་ཆད་ནས་གང་ལྟར་ཅིག་ཕྱག་འཚལ་ཡ་རེད། མཆོད་མེ་ཕུལ་ཡ་ཅིག་སྐོར་ར་ཕེབས་ཡ་ལ་སོགས་པ་ད་གང་ལྟར་ཆོས་ཕྱོགས་ཀྱི་བྱ་བ་གནང་ཡ་དེ་རྒྱུན་མ་ཆད་ནས་མི་མང་པོ་འཚང་ཁ་ཤིག་ཤིག་རྒྱུན་དུ་ནས་ཅིག་ཡོད་པའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་ས་རེད་ལགས། འོ་དེ་འདྲས་ཅིག་ཡིན་པ་འདྲ། ལགས་སོ། ད་སྙིང་བསྡུས་ཞུས་པ་ཡིན་ན་ད་ག་རང་ཡིན། ཨ་ནི་2024་ལོ། 2024་ཤར་ལ་ཉེ་བའི་ལོ་གསར་པ་འདིའི་ནང་ལོགས་ལ་ཡ་རྣམ་པ་ཚོས་ཆོས་དོན་གྱི་བསམ་པ་ག་འདྲས་ཅིག་ཡོད་པ་ཡིན་ན་ཡང་དེ་ཐམས་ཅད་ཡིད་བཞིན་དུ་འགྲུབ་ཐུབ་ཡག་གི་ཨ་ནི་ངས་གནས་ཁྱད་པར་ཅན་གནས་མཆོག་རྡོ་རྗེ་གདན་ནས་སྙིང་ཐག་པ་ནས་བཀྲ་ཤིས་སྨོན་འདུན་ཡོད་ཟེར་བྱས་ནས་ཞུ་ཡ་ཡིན། ཐུགས་རྗེ་གནང་།